འོ་ལགས་སོ། དེ་ནས་ལྔ་པ། སོ་སོ་ཐར་པའི་སྡོམ་པ་རིས་བདུན་ཀའི་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་དགོས་པའི་སྐོར། འོ་དེ་མར་ཞུ་ཡ་ཡིན། ད་དེ་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་དགོངས་གཅིག་གི་ནང་ལོགས་ལ་སྡོམ་པ་གསུམ་ཀ་གི་མི་དགེ་བ་བཅུ་སྤོང་བ་ལ་གནད་གཅིག་ཏུ་འབབ་ཀྱི་ཡོད་རེད་གསུངས་རེད། དེ་དུས་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་གསུམ་ཀ་གི་མི་དགེ་བ་བཅུ་སྤོང་དགོས་པ་དེ་གཅིག་པ་ཆགས་ཡོད་རེད་གསུངས་རེད། ད་སྤོང་བའི་ཐབས་དེ་མ་འདྲ་བ་རེད་མ་གཏོགས་སྤོང་བར་བྱ་བ་ལ་ད་གཅིག་པ་ཆགས་བསྡད་ཡོད་རེད་གསུངས་འདུག་ད་དེ་གི་ཐོག་ནས་དེ་ནི་ད་འདི་ཚོ་གི་རྨང་གཞི་དེ་མི་ཆོས་དགེ་བ་ཟེར་ན་རེད། མི་ཆོས་16་འོ་འདི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་རྨང་གཞི་བཤད་བསྡད་པ་ཅིག་ད་གསལ་པོ་འོ་དེ་འདྲ་བསྟན་ཡོད་རེད། དེ་ཧ་གོ་བ་ཡིན་ན་དེ་ནས་ང་ཚོ་སྡོམ་པ་གསུམ་ཀ་དེ་མི་དགེ་བཅུ་སྤོང་ཚུལ་ཁྲིམས་དང་འབྲེལ་སོང་དུས་ད་ལྷ་ཆོས་མི་ཆོས་གནད་གཅིག་པ་ཡིན་པ། མི་ཆོས་དེ་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་ན་དམ་པའི་ལྷ་ཆོས་ད་ག་རང་གི་འཐུས་བསྡད་པ། དེ་ནས་སྡོམ་པ་གོང་མ་དེ་ཚོ་ཡང་དེ་གི་ཡ་གསལ་བཤད། འོ་དེ་རྒྱན། འོ་ད་དེ་འདྲས་ཀྱི་གསེར་ལ་མདངས་བཏང་པ་ནང་བཞིན་གྱི་དེ་འདྲས་ཀྱི་ཁྱད་པར་དུ་གྱུར་པ་ཅིག་ཡིན་པ་ཧ་གོ་ཐུབ་པ། དེ་འདྲའི་སུ་འདྲ་ཅིག་ཡིན་ན་ཡང་ཅིག་ཉམས་ལེན་བྱེད་བདེ་པོ། འོ་ད་དེ་འདྲས་ཀྱི་གནད་འགག་དང་འབྲེལ་བསྡད་རེད་བ། དེ་ཤེས་དགོས་ཡ་རེད། དེ་ཡིན་དུས་ད་ང་ཚོ་སྡོམ་པ་གསུམ་བཤད་ཡོང་དུས་སོ་སོ་ཐར་པའི་སྡོམ་པ་དེ་ད་ནང་པ་སངས་རྒྱས་ཀྱི་གཞུང་གི་ད་སྔ་ཤོས་རེད། གདོད་མའི་ནང་པ་གི་ལྟ་གྲུབ་ཟེར་ན་རེད། ཡིན་ཐུབ་ཐུབ་ཀྱི་བཅའ་ཁྲིམས། འོ་ད་དེ་འདྲས་ལ་བྱུང་སོང་། དེ་ལ་དབྱེ་བ་ན་སོ་ཐར་རིས་བདུན་ཟེར་དེ་འདྲ་ཡོད་རེད་བ། ད་འདི་ཚོ་གི་རྨང་གཞི་དེ་ག་འདྲ་རེད་ཟེར་ན་སྟོན་པ་རང་གིས་གསར་དུ་བཏོད་ནས་གསར་དུ་ཅིག་བཟོས་བཞག་པ་དེ་འདྲ་མ་ཡིན་པ། རྨང་གཞི་དེ་ཡང་དག་པའི་འཇིག་རྟེན་གྱི་ལྟ་བ། རྒྱུ་འབྲས་ཀྱི་ལྟ་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས། འོ་ཅིག་དངོས་པོ་གི་གཤིས་བབ་ཟེར་ན་རེད། འོ་ཅིག་རང་བྱུང་གི་ཆོས་ཉིད་ཟེར་ན་རེད། འོ་དེ་དང་འབྲེལ་ནས་འོ་ཅིག་ཡང་དག་པའི་མི་ཆོས་དགེ་བའི་ལུགས་གཞིར་བཟུང་བ་ཁོ་ན་ཆགས་སོང་བ། དེ་ཡིན་གཅིག་ཤེས་དགོས་གཅིག་ཆགས་པ་རེད། དེ་ཙམ་མ་ཡིན་པ་ཅིག་ད་མུ་སྟེགས་པ་དེ་འདྲ་ཡིན་ན་ཡང་མུ་སྟེགས་པའི་གཞུང་དེ་ཚོ་མང་ཞིག་གཟིགས་པ་ཡིན་ན་ད་ག་རང་ཆགས་བསྡད་ཡོད་རེད། མུ་སྟེགས་བྱེ་བྲག་པའི་ལུགས་ལ་ཆ་བཞག་ན་ཐར་པའི་གི་ཆོས་རྣམ་པ་13་ཟེར་གསུངས་པ་རེད། དེ་ནི་དང་པོ་དད་པ། གཉིས་པ་ཅིག་མི་འཚེ་བ། མི་བྱེད་པ་རེད་བ། གསུམ་པ་སེམས་ཅན་ལ་ཕན་པ། བཞི་པ་བདེན་པར་སྨྲ་བ། རྫུན་སྤོང་བ་རེད་བ། དེ་ནས་ཅིག་ལྔ་པ་མ་བྱིན་པ་མི་ལེན་པ། འོ་དྲུག་པ་ཚངས་པར་སྤྱོད་པ། བདུན་པ་གཞན་གྱི་མགོ་མི་བསྐོར་བ། བརྒྱད་པ་ཁྲོ་བ་མེད་པ། དགུ་པ་ཁྲུས་བྱེད་པ། 10་པ་གཙང་སྦྲ་བྱེད་པ། 11་པ་ལྷག་པའི་ལྷ་ལ་གུས་པས་ཀྱི་མཆོད་པ་འབུལ་བ། འོ་ཅིག་12་པ་དེ་བསྙེན་པར་གནས་པ། བསྙེན་གནས། དེ་ནས་13་པ་བག་ཡོད་པར་གནས་པ་དེ་13་སོགས་ད་དེ་འདྲས་ཀྱི་བསྟན་ཡོད་དོ། དེ་བག་ཡོད་པར་གནས་པ་དེ་རྟག་པར་རྒྱུན་གྱི་མ་རྒྱུན་ལྡན་གྱི་བྱ་རྒྱུ་ཅིག་གི་ལས་ཡིན་པ། ཚེས་བཟང་དུས་བཟང་ལ་སོགས་དམིགས་བསལ་གྱི་སྐབས་སུ་བྱ་རྒྱུ་དང་དེ་འདྲས་ཀྱི་དབྱེ་བ་ཡོད་བསྡད་པ། དོན་ཚན་གཉིས་ཀྱི་ཐོག་ནས་མ་ཁོ་ཚོ་འགྲེལ་བཤད་རྒྱག་ཡོང་གི་རེད། དེ་ནས་ད་རྟག་པར་རྒྱུན་དུ་གི་བྱ་རྒྱུ་གི་ལས་དེ་ནང་ལོགས་ལ། འོ་ཡ་དེ་ནི་མི་འཚེ་བ་ཟེར་གནོད་འཚེ་སྤོང་བ་རེད་བ། གཞན་ལ་གནོད་འཚེ་སྤོང་བ། བདེན་པར་སྨྲ་བ། རྫུན་སྤོང་བ་རེད་བ། མ་བྱིན་པ་མི་ལེན་པ་ནི་རྐུ་བྱ་བ་སྤངས་པ་རེད་བ། ཚངས་པར་སྤྱོད་པ་ཟེར་ད་དེ་རབ་བྱུང་གི་ཕྱོགས་ལ་གསུངས་འདུག་ལོག་གཡེམ་སྤངས་པས་མ་ཚད་པའི་གི་ཕོ་མོ་གི་ལུས་འབྲེལ་ལ་རྦད་དེ་སྤངས་བཞག་པ་རེད་བ། ཚངས་པར་སྤྱོད་པ། དེ་ནས་ཡོངས་སུ་བཟུང་བ་མེད་པ་ཟེར་དུས་རྒྱུ་ནོར་ལ་བདག་བཟུང་མེད་པ། ཉི་མ་རེ་ཉི་མ་རེ་འཚོ་བ་སྐྱེལ་ཡ་མ་གཏོགས་འོ་ཅིག་སང་གནངས་དང་དེ་ནས་ལོ་དང་ཟླ་བ་གི་དེ་འདྲའི་གསོག་འཇོག་གང་ཡང་མེད་པ། ད་དེ་དྲང་སྲོང་གི་བརྟུལ་ཞུགས་སྔ་ཤོས་ཀྱི་གྲས་རེད། བདག་ཅག་གི་སྟོན་པའི་རྣམ་ཐར་ལ་ཡིན་ན་ཉི་མ་རེའི་འཚོ་བ་ཉི་མ་རེར་ཟེར་མ་གཏོགས་དེ་ཡོད་མ་རེད་བ། བཞུགས་ས་དང་དེ་ཅིག་ཐབ་ཚང་ཟེར་ཡ་འདྲ་བོ་དེ་རྩ་བ་ནས་མེད་པ་རེད། དེ་ཚོ་གི་རྨང་གཞི་འདྲ་བོ་འདི་ཚོའི་ཐོག་ནས་བྱུང་ཡོད་མི་འདྲ། དེ་ནས་སྐབས་སུ་བྱ་བ་གི་ལས་ཀ་དེ་ཁོ་ཚོ་ནས་གཙང་སྦྲ་བྱེད་ཡ། དེ་ནས་བྱ་བ་ཅིག་དེ་ཕྱོགས་གང་ཡིན་ན་ཡང་ཆོག་ཤེས་བྱེད་ཡ། དཀའ་ཐུབ་ལ་སྤྱོད་ཡ། རྒྱུན་དུ་ཡང་ཅིག་ཐོས་བསམ་བྱེད་ཡ། ད་སློབ་སྦྱོང་བྱེད་དགོས་མ་རེད་ཟེར་ཅིག་གྲངས་ཀ་འདྲ་བོ་བསགས་བསྡད་ན་འགྲིག་བསྡད་པ་དེ་འདྲ་མ། རྒྱུན་དུ་ཐོས་བསམ་བྱེད་ཡ། དེ་ནས་ཅིག་ད་ལྷ་དབང་ཕྱུག་ལ་སོགས་པ་སོ་སོ་ལྷའི་ཕྱག་མཆོད་སྨོན་ལམ་ལ་བརྩོན་པ་དེ་ཚོ་གི་སྤང་བླང་དེ་ཚོར་བལྟས་པ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་རྨང་གཞི་བྱས་བསྡད་པ་དེ་ད་ང་ཚོས་མཐོང་ཐུབ་པ་རེད། དེ་ནས་ད་དགེ་སྦྱོང་གི་ཆོས་ལུགས་ཀྱི་ནང་ལོགས་ལ་གཅེར་བུ་པ་ཡང་ཟེར་བ་རེད། དགེ་བ་པ་གི་ལུགས་ཡང་ཟེར་བ། འོ་ད་དེ་ཚོ་གི་སོ་སོ་ཐར་པའི་སྡོམ་པ་ལ་ཅིག་བལྟས་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་རྨང་གཞིའི་ཐོག་ནས་བྱུང་སོང་རེད། ཁོ་ཚོ་སྡོམ་པ་འདྲ་བོ་བཤད་པ་ན་སྤང་བྱ་མི་དགེ་བ་རྣམ་པ་ལྔ་ཟེར་བ་དེ་གསུངས་ལོ། དེ་གསུངས་དུས་ད་དང་པོ་དེ་འཚེ་བ་སྤོང་བ་རེད། གནོད་ཅིང་འཚེ་བའི་རིགས་མཐའ་དག་སྲོག་གཅོད་གཙོ་བོར་གྱུར་པ། དེ་ནས་རྫུན་དུ་སྨྲ་བ་སྤོང་བ། དེ་ནས་བདེན་པར་སྨྲ་བ། དྲང་པོར་སྨྲ་བ། ཡང་དག་པར་སྨྲ་བ་ཆགས་ཡོང་གི་རེད་བ། དེ་ནས་མ་བྱིན་པ་ལེན་པ་སྤོང་། ད་རྐུ་གི་རིགས་སུ་ཆེ་ཆུང་ཚང་མ་སྤང་བྱ་བ། ལོག་འཚོའི་རིགས་ཚང་མ་དེའི་ནང་སྤང་འགྲོ་གི་རེད་བ། དེ་ནས་ལོག་གཡེམ་སྤངས་པ་མ་ཚད་པའི་གི་ཚངས་སྤྱོད་ཀྱི་སྡོམ་པ་བསྲུངས་པ། དེ་ནས་རྒྱུ་ནོར་ལ་ཡོངས་འཛིན་སྤོང་བ། རྒྱུ་ནོར་ལ་འཛིན་ཆགས་ཁྱོན་ནས་མེད་པ། འོ་ད་དེ་འདྲ་ཞིག་ཡང་ལྔ་དེ་ད་ཁོ་ཚོའི་སྡོམ་པ་གཙོ་བོ་གཅིག་གི་ལྔ། རྩ་བཞི་བྱང་ལྔ་ཟེར་བ་དང་ད་རྗེས་སུ་མཐུན་པ། རྗེས་སུ་འབྲེལ་བ། ཆ་མཐུན་རེད་འདུག་ད་ཁོ་ཚོས་འདི་ལྔ་དེ་ཅིག་སྲུང་ཐུབ་པ་ཡིན་ན་འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཡོད་རེད། ད་འདི་ཚོ་མ་སྲུང་པ་ཡིན་ན་དེ་ནས་འདི་ཕྱི་གཉིས་ཀ་ལ་སྡུག་བསྔལ་གྱི་དངོས་རྒྱུ་ཞིག་རེད། འོ་དེ་ལ་བརྟེན་ནས་དེ་སེམས་མ་བདེ་བ་མ་སྐྱིད་པ་མང་པོ་ཡོང་གི་རེད་པ། འོ་དེ་དག་སྤང་བའི་དཀའ་ཐུབ་དེ་ད་ཡང་དག་པའི་ལམ་ཡིན་ཟེར་ད་ཁོ་ཚོ་དེ་འདྲ་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་འོ་དེ་རེད། དེ་ཡིན་དུས་ད་འདི་ཚོ་པའི་འཚེ་བ་སྤངས་པའི་མཐར་ཐུག་པ་རེད་པ། ནང་པ་ལས་ཀྱང་ཁོ་ཚོ་འཚེ་བ་སྤངས་པའི་མཐར་ཐུག་པ་ཆགས་ནས། འོ་དེ་འཚེ་མེད་ཞི་བ་དེ་ཤུགས་ཆེ་ཤོས་དེ་ད་གཅེར་བུ་པའི་ཆོས་ལུགས་དེ་ཆགས་ནས། འོ་དེ་འདྲ་ཆགས་བསྡད་ཡོད་རེད་པ། དེ་ཚོ་ཚང་མ་གི་ད་དེ་རྨང་གཞི་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཐོག་ནས་ཡར་ཡོང་བསྡད་པ། འོ་ད་དེ་འདྲ་རེད་འདུག་དེ་ཡིན་དུས་དེ་ང་ཚོ་གནད་འགག་འདྲ་བོ་དེ་ཤེས་པ་བྱས། དེ་ཡིན་དུས་འཇིག་རྟེན་རང་བཞིན་གྱི་ཡང་དག་པའི་ལྟ་གྲུབ་ཅིག་ཡིན་པ། འོ་དེ་སུ་འདྲ་ཅིག་ཡིན་ན་སྲུང་དགོས་པ། འདི་གི་གནས་ལུགས་ཤེས་འགྲོ་གི་རེད། དེ་ནས་ནང་པའི་གི་བསླབ་ཁྲིམས་ཚང་མ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྨང་གཞིའི་ཐོག་ནས། དཔེ་ཆ་བཞག་ན་བསྙེན་གནས་ཡན་ལག་བརྒྱད་ཆུ་ཚོད་24གི་ཉིན་ཞག་ཕྲུགས་གཅིག་གི་སྡོམ་ཁྲིམས་རེད་བ། འོ་ད་དེ་གི་ནང་ལོགས་ལ་བལྟས་པ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་རྨང་གཞིའི་ཐོག་ནས་ཡོང་བསྡད་རེད། དེའི་ཚུལ་དེ་ད་ང་ཚོ་སློབ་དཔོན་ཀླུ་སྒྲུབ་མཛད་པའི་བཤེས་པའི་སྤྲིངས་ཡིག་ནང་ལོགས་ལ་གསུངས་པ་རེད་བ། འཚེ་དང་ཆོམ་རྐུན་འཁྲིག་དང་རྫུན་དང་ནི་ཟེར། དེ་ནས་གནོད་ཅིང་འཚེ་བའི་རིགས་སྤང་ཡ། དེ་ནས་ཅིག་ཆོམ་པོ་བྱེད་ཡ་དང་རྐུ་མ་རྒྱབ་ད་ཆོམ་པོ་ཟེར་ན་མཐུ་ནུས་པ་གི་ཕ་རོལ་གྱི་རྒྱུ་ནོར་འཕྲོག་པ་རེད་བ། རྐུ་མ་ཟེར་ན་འཇབ་བུ་དང་དེ་འདྲ་གི་འཇབ་པའི་གི་ཐོག་ནས་མི་མངོན་པའི་ཐོག་ནས་ཕ་རོལ་རྒྱུ་ནོར་འཕྲོག་པ། མ་བྱིན་པ་ལེན་པ་མི་བྱེད་པ། ཨ་ནི་འཁྲིག་པ་མི་སྤྱོད་པ། ཕོ་མོ་ལུས་འབྲེལ་གྱི་འཁྲིག་པ་མི་སྤྱོད་པ། ཨ་ནི་རྫུན་སྤོང་བ། འོ་ད་དེ་ཚོ་ཚུལ་ཁྲིམས་ཀྱི་ཡན་ལག་དེ་ནས་ད་བག་མེད་པའི་ཡན་ལག་ལ་དེ་ནས་ཆང་མི་འཐུང་བ། དུས་མིན་པའི་ཁ་ཟས་མི་ཟ་བ། གདན་མཐོན་པོ་ལ་མི་སྡོད་པ། འོ་ད་དེ་ནས་རྣམ་གཡེང་དང་དེ་ཚོ་གི་ཡན་ལག་ཏུ་གྱུར་སོང་བ། གླུ་དང་གར་མི་བྱེད་པ། དེ་ནས་ཅིག་ཕྲེང་བ་ལ་སོགས་པའི་རྒྱན་ཆ་དེ་འདྲ་སྤོང་བ། འོ་ད་དེ་ཚོ་ལ་བསྙེན་གནས་ཡན་ལག་བརྒྱད་ཟེར་བ། དེ་དགྲ་བཅོམ་གྱི་ཚུལ་ཁྲིམས་དང་རྗེས་སུ་ཞུགས་དེ་འདྲ་རེད། དགྲ་བཅོམ་པ་ཡང་དེ་རྨང་གཞི་བྱེད་ཀྱི་ཡོད་རེད་གསུངས་འདུག་བ། འོ་ཡ། དེ་འདུལ་བའི་རྨང་གཞི་དེ་ཡིན་པ་གསལ་པོ་རེད་བ། འོ་ད་འདི་ཡན་ལག་བརྒྱད་པོ་འདི་ཚོ་ལྡན་ན་དེ་ནས་དེ་གི་གསོ་སྦྱོང་དེ་ཚོ་ཉིན་ཞག་ཕྲུགས་གཅིག་གི་གསོ་སྦྱོང་དེ་ཚོ་བྱས་པ་ཡིན་ན་དེ་ནས་ལྷ་ལུས་ཐོབ་ཡ་དང་དེ་འདྲ་གི་མངོན་མཐོ་གི་བདེ་སྐྱིད་ཡོང་ཡ་དེ་ཚོ་ཡོང་གི་ཡོད་རེད། དེ་འདི་སྐྱེས་པ་བུད་མེད་དེ་ཚོ་ལ་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་ཁྲིམས་དེ་གནང་དགོས་རེད་ཟེར་གསུངས་འདུག་འོ་དེ་ཁྱིམ་པ་ཕོ་མོ་དེ་ཚོ་ཚང་མ་ལ་འོ་དེ་ཚོ་ཅིག་ཆུ་ཚོད་24སྡོམ་ཁྲིམས་དེ་ཚོ་སྲུང་ན་ཡག་པོ་ཡོད་རེད་གསུངས་འདུག་འདིའི་ནང་ལོགས་ལ་མི་དགེ་བཅུ་སྤོང་གི་རྨང་གཞིའི་ཐོག་ནས་འོ་དེ་ཡོང་བསྡད་ཀྱི་འདུག་བ། དེ་འདྲ་སྡོམ་ཁྲིམས་སྲུང་བའི་སྐབས་སུ་གླུ་གར་ཡང་བྱེད་ཆོག་མི་འདུག་བ། ད་དེའི་གཤམ་ལ་མར་དུས་དང་ནི་སེར་སྣ་དང་གཡོ་སྒྱུ་ཆགས་པ་དང་སྙོམ་ལས་དང་མངོན་པའི་ང་རྒྱལ་དང་འདོད་ཆགས་ཞེ་སྡང་ད་དེ་ཚོ་རེག་དང་གཟུགས་ཀྱི་དེ་ནས་ཅིག་ཐོབ་པ་དེ་ཚོ་རྒྱགས་པ་ད་དེ་འདྲ་གི་ཡང་བྱེད་ཆོག་གི་མ་རེད། སོ་སོ་རྒྱགས་སོང་ན་དེ་ནས་ཡང་གཞན་ལ་མཐོང་ཆུང་བྱེད། བརྙས་བཅོས་བྱེད། སོ་སོའི་ད་རེག་ཡག་པོ་ཡིན། གཟུགས་ཡག་པོ་ཡིན། ལང་ཚོ་ཡག་པོ་ཡོད། ཐོབ་པ་ཡག་པོ་ཡོད། དབང་ཐང་ཆེན་པོ་ཡིན་བསམ་ནས་བྱས་ན་གཞན་ལ་ཁྱད་གསོད་ཀྱི་ཉེས་པ་དེ་སླེབས་འོང་རེད་བ། ད་དེ་ཚོ་འོ་དེ་ཚོ་བྱེད་རྒྱུ་ཡོད་མ་རེད་གསུངས་འདུག་དེ་ཚོ་དེ་བལྟས་པ་ཡིན་ན་མི་དགེ་བཅུ་སྤོང་གི་རྨང་གཞིའི་ཐོག་ནས་ཡོང་བ་རེད། དེ་ནས་དགེ་བསྙེན་གྱི་སྡོམ་པ་ཟེར་ད་འདི་དགེ་བསྙེན་འདི་ལ་ཁྱིམ་པ་དགེ་བསྙེན་ཟེར་འདྲ་བོ། ད་འདིར་སྐྱབས་འགྲོ་དགེ་བསྙེན་དང་ཡོངས་རྫོགས་དགེ་བསྙེན་འདྲ་བོ་དགེ་བསྙེན་དབྱེ་བ་འགའ་ཡོད་རེད་བ། དགེ་བ་ལ་བསྙེན་པ་ད་དེ་ཚོ་གི་སྡོམ་ཁྲིམས་བཤད་པ་ནས་སྲོག་གཅོད་སྤོང་ཡ། མ་བྱིན་ལེན་སྤོང་ཡ། དེ་ནས་ལོག་གཡེམ་སྤངས་ནས་ལོག་པར་གཡེམ་སྤངས་ཟེར་དུས་དེ་ནས་སོ་སོ་གི་ཆུང་མ་ཡིན་ན་སོ་སོ་གི་ཁྱོ་གས་ཆོག་ཤེས་པ་བྱེད་པ། དེ་ནས་ཁྱོ་ག་ཡིན་ན་སོ་སོ་གི་ཆུང་མས་ཆོག་ཤེས་པ་བྱས་ནས་གཞན་དག་གི་རྗེས་སུ་མི་འགྲོ་བ། ལྐོག་ལ་ལྐོག་འདྲེན་འདྲ་བོ་དང་གབ་འདུན་ཟེར་བ། ད་དེ་ནས་བདག་ཆེ་རུ་ཕྱིན་ན་བྱེད་པོ་ཆེན་མོ་ཟེར་བ། དེ་འདྲ་མི་བྱེད་པ་ཐོག་ནས་འགྲོ་ཡ། དེ་ནས་རྫུན་གྱི་རིགས་ཚང་མ་སྤངས་པ། དཀོན་མཆོག་གསུམ་དང་བླ་མ་དང་རྒྱུ་འབྲས་ལ་ལོག་པར་ལྟ་བ་སྤོང་བ་དེ་ཚོ་ལ་དེ་ནས་དགེ་བསྙེན་གྱི་སྡོམ་པ་ཟེར་དུས་དེ་ཚོ་ཡང་མི་དགེ་བཅུ་སྤོང་གི་རྨང་གཞིའི་ཐོག་ནས་ཡིན་པ། འོ་ཁ་གསལ་པོ་ཅིག་ཆགས་འོང་རེད་བ། འོ་དེ་ནས་ད་རབ་བྱུང་ཟེར་ན་རེད། དགེ་ཚུལ་གྱི་སྡོམ་ཁྲིམས་དེ་ཚོ་ནང་ལོགས་ལ་མར་གཟིགས་པ་ཡིན་ན་གསོ་སྦྱོང་ཡན་ལག་བརྒྱད་པ་དེ་ཚོ་གཞིར་བཞག་པའི་ཐོག་ནས་ཡར་འགྲོ་བསྡད་ཡོད་རེད་བ། འགྲོ་བསྡད་དུས་དེ་ནས་འཕགས་པ་ཡུལ་པར་སྨྲ་བ་དགེ་ཚུལ་གྱི་ཚིག་ལེའུ་བཞི་པའི་ནང་ལོགས་ལ་བལྟས་ན་གང་ཞིག་སྲོག་གཅོད་གཞན་གྱི་ནོར་འཕྲོག་དང་ཟེར་དེ་ནས་མར་ཚིགས་བཅད་གསུངས་པ་རེད་བ། འོ་དེ་ནས་སྤྱིར་གྱི་སྲོག་གཅོད་རིགས་ཡོངས་སུ་རྫོགས་པ་སྤོང་དགོས་པ། བྱེ་བྲག་གི་དེ་ཚོ་ཡང་སྤོང་དགོས་པ། གཞན་གྱི་ནོར་འཕྲོག་པ་ཟེར་ན་ད་རྐུ་གི་རིགས་རེད་བ། གང་ལྟར་འཕྲོག་ཡོང་བ་རེད་བ། འོ་ད་དེ་འདྲ་མི་བྱེད་པ། མཐུ་དང་འཇབ་བུ་གི་ཐོག་ནས་རྐུ་གང་ཡང་རྐུ་གི་རིགས་གང་ཡང་མི་བྱེད་པ། དེ་ནས་ཅིག་ལོག་གཡེམ་སྤངས་མ་མཛད་པའི་གི་ད་ཚངས་པར་སྤྱོད་དགོས་རེད་བ། འོ་དེ་ནས་ཡིན་དུས་ཚངས་པར་སྤྱོད་པ་མ་བྱས་པ་ལྐོག་ཏུ་མི་ཚངས་སྤྱད་རེད་བ། འོ་ཅིག་གང་བྱུང་མ་བྱུང་ད་གང་འདྲ་ཅིག་ལ་ཡ་དེ་བྱས་པ་ཡིན་ན་ཁུ་བ་འཇམ་པའི་གི་བྱ་བ། འཁྲིག་པ་གི་བྱ་བ། འོ་དེ་འདྲ་བྱས་ན་ད་མི་ཚངས་སྤྱོད་རེད་བ། དེ་འདྲ་ཡང་མི་བྱེད་པ། དེ་ནས་རྫུན་རྩ་བ་ནས་མི་ཤོད་པ། དེ་ནས་ཅིག་ད་ཆང་གི་རིགས་བཅོས་པའི་ཆང་། འབྲུའི་ཆང་། རྒུན་འབྲུམ་གྱི་ཆང་ཟེར་བ་ད་དེ་འདིར་མྱོས་པར་འགྱུར་བའི་གི་བཏུང་བའི་རིགས་རྩ་བ་ནས་མི་འཐུང་བ་རེད། མྱོས་པ་ཟེར་ན་ད་ར་བཟི་སྐྱུར་འགོང་ཡོད་ཡ་གི་བཏུང་བ་གི་རིགས་རྩ་བ་ནས་འཐུང་མི་ཆོག་གསུངས་རེད་བ། དེ་ནས་ད་བག་མེད་ཀྱི་ཡན་ལག་གྱུར་སོང་རེད། དེ་ཚོ་དེ་ནས་གར་ལ་སོགས་པ་དེ་འདྲ་གླུ་དང་གར་འཁྲབ་ཡ། འོ་ད་དེ་ཚོ་བྱེད་མི་ཆོག་གསུངས་འདུག་དེ་དུས་ད་འདི་ལ་བརྟེན་ནས་དེ་ནས་རབ་བྱུང་ངས་གར་བྱེད་ཆོག་གི་མ་རེད། གླུ་ལེན་ཆོག་གི་མ་རེད། འོ་དེ་མི་ཡོང་བསྡད་ཡོད་རེད། དེ་དུས་དེང་སང་བྲོ་འཁྲབ་ཡ། རབ་བྱུང་ངས་བྲོ་འཁྲབ་ཡ་དེ་ལ་དེ་ནས་འདུལ་བ་འཛིན་པ་མང་པོ་བཀའ་བཀྱོན་གནང་གི་འདུག་ད་ཁ་ཤས་ཀྱིས་དེ་ཆོག་གི་ཡོད་ཟེར་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ཆོག་གི་ཡོད་མ་རེད་དོན་དངོས་ཐོག་ལ། ད་ཡིན་ན་ཁ་ཅིག་གིས་ཨུ་ཚུགས་བརྒྱབ་ནས་འདུལ་བ་གསར་པ་བརྩམས་ནས་གླུ་གར་བྱེད་ཆོག་གི་ཡོད། ཆོས་བྲོ་འཁྲབ་ཆོག་གི་ཡོད། གླིང་བྲོ་འཁྲབ་ཆོག་གི་ཡོད་གསུངས་ནས་ཡང་རྩོད་པ་མང་པོ་ཅིག་བརྒྱབ་བསྡད་ཀྱི་འདུག་ད་དོན་དངོས་ཐོག་ཁོ་བག་མེད་དང་རྣམ་གཡེང་གི་རྒྱུར་གྱུར་སོང་ན་དགག་བྱ་ཉག་ཅིག་རེད་བ། འོ་དེ་ནས་ཕྲེང་བ་ལ་སོགས་པ་དེ་འདྲ་རྒྱན་ཆའི་རིགས་བཏགས་ཡ། དེ་ནས་གདན་ཁྲི་མཐོན་པོ་དེ་འདྲ་གི་མལ་ཆེན་མཐོན་པོ་ཐོག་ལ་སྡོད་ཡ། ཕྱི་དྲོ་ཁ་ཟས་ཟ་ཡ། གསེར་དངུལ་རིན་པོ་ཆེའི་རིགས་ད་གསོག་འཇོག་བྱེད་ཡ། དེ་ཚོ་ཚང་མ་སྤང་དགོས་རེད་གསུངས་འདུག་འོ་ཡ། དེ་ཉོན་མོངས་ཀྱི་དགྲ་དེ་ལས་གཡུལ་ལས་རྒྱལ་ཡ་གི་བྱེད་ཡ་ཐབས་ཤེས་ཡག་ཤོས་རེད། ཉོན་མོངས་དགྲ་གཡུལ་རྒྱལ་བྱེད་ཚུལ་ཁྲིམས་ཏེ། དགེ་ཚུལ་བརྟུལ་ཞུགས་ཆུ་ཀླུང་བརྩེགས་པ་དང་གསུངས་འདུག་བ། དགེ་ཚུལ་གྱི་ཐུགས་ཡག་པོ་ཡོང་ན་ཆོས་ཀྱི་ཆུ་རགས་འདྲ་པོ་དེ་ཆགས་བསྡད་ཡོད་གསུངས་དུས་དེ་གི་སྐབས་ལ་འོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རྨང་གཞི་བྱས་ནས་འོ་དེ་གསུངས་བཞག་པ། འོ་དེ་རྟོགས་ཐུབ་པ་ཞིག་དེ་ཆགས་པ་རེད། ད་དགེ་སློང་གི་སྡོམ་ཁྲིམས་དང་253དགག་བྱ་རེད་བ། འོ་ད་དེར་ཟེར་ཡོད། དེ་ནང་ལ་གཙོ་བོ་དེ་ད་ཕམ་པ་བཞི་ཟེར། ད་དེ་ལག་ལེན་བྱས་ན་རྦད་དེ་སངས་རྒྱས་ཀྱི་བསྟན་པ་ལ་ཕམ། ཉོན་མོངས་ལ་ཕམ། སོང་དུས་དེ་ནི་ཕམ་པ་བཞི། ཕམ་པ་བཞི་སྡོམ་ནང་བཤད་པ་ན་མི་ཚངས་སྤྱོད་དང་རྐུ་བ་དང་མི་ལ་གསད་པར་མི་བྱ་དང་རྫུན་དང་སྨྲ་དང་བཅས་པའི་ཆོས་ཀྱི་འདི་ནི་གསུངས་པ་ཡིན་གསུངས་ཏེ། སོ་ཐར་གྱི་རྒྱུན་བཤགས་རེད། སོ་ཐར་གྱི་སྡོམ་ཚིག་རེད། ཚང་མའི་ནང་དུ་ཡོད་རེད་བ། འོ་དེ་གསུངས་རེད། ད་དེ་མི་ཚངས་སྤྱོད་ཟེར་དུས་ག་ནས་ཡོང་རེད། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཀྱི་ནང་ལོགས་ལ་ལོག་གཡེམ་སྤོང་བ་ཟེར་ཡོད་རེད་བ། ཁྱིམ་པ་ལ་བཅས་ཤིང་། འོ་དེ་ལོག་གཡེམ་སྤངས་པའི་རྨང་གཞི་གི་ཐོག་ནས་དེ་ནས་ཚངས་སྤྱོད་ཀྱི་སྡོམ་པ་སྲུང་བ། རྩ་བ་ནས་ཕོ་མོ་གི་བྱ་བ་ལུས་འབྲེལ་གྱི་བྱ་བ་འཁྲིག་པ་སྤྱོད་པའི་བྱ་བ་མི་བྱེད་པ། འོ་དེ་གསུངས་པ་རེད། དེ་གི་དགག་བྱ་བྱས་བྱ་བ། འོ་དེ་གལ་སྲིད་དེ་སྤྱད་པ་ཡིན་ན་དེ་ནས་ཕམ་པ་དང་པོ་དེ་འབྱུང་ཡོང་གི་རེད། བྱུང་བའི་གི་ད་དེ་འདྲ་སྤྱད་པ་ཡིན་ན་དེ་ནས་ཆོས་ལ་རྣམ་གཡེང་མང་པོ་ཆགས་འགྲོ་ཡ་དང་། ད་དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཡོང་ཡ་དང་། ད་ང་ཚོ་འཇིག་རྟེན་ཁམས་ནས་ཡོད་པ་རེད་བ། མིག་སེར་བྱེད་ཡ་དང་། ཕྲག་དོག་བྱེད་ཡ་དང་། སྡུག་གཞན་ལ་ཤོར་འགྲོ་ཡ་གི་སེམས་ཁྲལ་ཡོང་ཡ་དང་། འོ་ད་དེ་ནས་ཅིག་དེ་འཆམ་མཐུན་མི་ཡོང་ཡ་དང་། འོ་ད་དེ་ཐོག་ལ་རྙོག་དྲ་མང་ཅིག་ཡོང་འདུག་གོ་རོ། འོ་ད་དེ་གི་བྱས་ནས་དེ་ནས་དགག་བྱ་བྱས་སོང་། དེ་ནས་གཉིས་པ་དེ་མ་བྱིན་པ་ལེན་པ་སྤོང་བའི་གི་མི་ཆོས་དགེ་བའི་ནང་ལོགས་དེ་རེད་བ། འོ་དེ་གི་རྨང་གཞིའི་ཐོག་ནས་ད་རྐུ་བའི་གྱུར་པའི་གི་རིགས་དེ་གི་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ཆེ་ཆུང་ག་འདྲ་ཅིག་ཡིན་ན་ཡང་བྱ་བ་གཅིག་ཡིན་ན་གནང་བ་མ་ཐོབ་ན་དེ་འདྲ་ཅིག་སྤྱི་པའི་གི་རྒྱུ་རེད་བསམ་ནས་དེ་འདྲ་ཡང་ཁྱེར་ན་ཡང་འགྲིག་གི་ཡོད་མ་རེད་ཟེར་ཏེ། དགེ་སློང་བཟང་ཤིང་རིགས་ཅིག་གི་གཏམ་རྒྱུད་དང་སྦྲགས་ནས་འདུལ་བའི་གླེང་བུ་ནང་ལ་གསུངས་པ་རེད་བ། འོ་དེ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ནས་ད་གསུམ་པ་དེ་དེ་རེད་བ། སྲོག་གཅོད་སྤོང་བའི་རྨང་གཞི་གི་ཐོག་ནས་ད་གསུངས་ཀྱི་མི་ལ་བསད་པ་མ་བྱེད་གསུངས་འདུག་འོ་དེ་སྲོག་གཅོད་སྤོང་བའི་གི་རྨང་གཞིའི་ཐོག་ནས། འོ་འཇིག་རྟེན་ཡ་རབས་ཀུན་སྤྱོད་སྲོག་གཅོད་སྤོང་བའི་རྨང་གཞིའི་ཐོག་ནས་ད་མི་མ་བསད་གསུངས་རེད་བ། ད་དེ་གསུངས་ཡོང་དུས་གཞན་དག་བསད་ཆོག་པའི་སྐད་ཆ་རྩ་བ་ནས་ཆགས་མེད་པ། འདི་སྐབས་སུ་ད་དེ་ཚོ་ཚང་མ་སྤངས་ཚར་བ། འདི་སྐབས་སུ་མི་མ་བསད་གསུངས་ཡ་མི་ག་འདྲས་མ་བསད་གསུངས་པ་རེད་ཟེར་ན། ད་དེ་རབ་བྱུང་ཕོ་མོ་ཟེར་ན་རེད། གྲྭ་པ་ཨ་ནེ་གི་ནང་ལོགས་ལ་ད་དེ་འདྲའི་འཁྲིག་པ་སྤྱད། མི་ཚངས་སྤྱད། མི་ཚངས་སྤྱད་ཚར་དུས་སྤུ་གུ་འཁོར། སྤུ་གུ་འཁོར་ཚར་དུས་སྤུ་གུ་ཧ་གོ་དུས་ད་སྨན་རྫས་ཀྱི་ཐོག་ནས་རྫས་འདྲ་མི་འདྲ་གི་ཐོག་ནས་སྔགས་ཀྱི་ཐོག་ནས་ད་མངལ་འཁོར་བསྡད་པ་ཅིག་ཡོད་རེད་བ། གཟུགས་པོ་འཁོར་བསྡད་པ། འོ་ད་དེ་མར་གཏོར་ནས་འོ་དེ་མར་བསད་འགྲོ་གི་མང་པོ་ཡོད་རེད་བ། ད་ལྐོག་ད་དཔེ་བསགས་གི་རེད། དེ་ཧ་གོ་སོང་ན་ཡག་པོ་བྱེད་ཀྱི་མ་བསམ་ནས་ད་དེ་བསད་འགྲོ་གི་མང་པོ་ཡོད་རེད་བ། འོ་ཅིག་ད་དེང་སང་སོང་འདྲ་ནས་གཤག་བཅོས་བྱེད་ཡ་སོང་འདྲ། འོ་སྨན་ཟ་ཡ་འདྲ་བོ་ཁབ་རྒྱག་ཡ་ལ་སོགས་པ་ད་དེ་འདྲས་ཀྱི་ཁོག་པའི་ནང་འཁོར་དེ་སྤུ་གུ་དེ་མར་བསད་བཞག་འོ་དེ་མ་བྱེད་གསུངས་རེད་བ། འོ་དེ་འདུལ་བའི་ནང་ལ་མི་དང་མིར་ཆགས་པ་ཤི་ཞིང་གསུངས་འདུག་མི་ཆགས་ད་ངས་ཆགས་ན་མི་རྣམ་ཤེས་ཞུགས་བསྡད་པ་རེད་བ། འོ་དེ་འདྲས་རྩ་བ་ནས་བསད་ཆོག་གི་མ་རེད་གསུངས་རེད། ད་དེ་ལས་ཡང་དངོས་སུ་མི་དེ་ཡང་ཚོན་པོ་འདྲ་བོ་ཆགས་བསྡད་པ་བསད་ཆོག་གི་མ་རེད་ལ། དེ་དང་འབྲེལ་བའི་སྲོག་ཆགས་གཞན་དག་རྩ་བ་ནས་བསད་ཆོག་མེད་རེད་བ། དེ་གི་གནས་ལུགས་དེ་ཤེས་དགོས་འདུག་འོ་དེ་མི་ལ་བསད་པ་མི་བྱ། ད་དེ་ནས་རྫུན་དེ་ཕལ་པའི་རྫུན་སྤོང་བའི་རྨང་གཞིའི་ཐོག་ནས་ཡང་དེ་ནས་རྫུན་མ་བཤད་གསུངས་རེད་བ། འོ་དེ་དུས་འདིའི་སྐབས་སུ་ད་མི་ཆོས་བླ་མའི་གི་རྫུན་སྤོང་དགོས་རེད་གསུངས་རེད། མི་ཆོས་བླ་མའི་རྫུན་ཟེར་ཡ་དེ་ཅི་རེད་ཟེར་དུས་ད་དེ་རེད། ངས་མ་མཐོང་བ་མཐོང་། མ་ཤེས་པ་ཤེས། མ་རྟོགས་པ་རྟོགས་ཟེར་ཡ་དེ་ཚོ་རེད། ད་ལྷ་མཐོང་འདྲེ་མཐོང་བཤད། མངོན་ཤེས་བཤད། འོ་དམྱལ་བ་མཐོང་གི་འདུག་བར་དོ་མཐོང་གི་འདུག་ཟེར་ད་འདས་ལོག་བཤད་ཡ་རེད། ད་དེ་མིན་གྱི་ད་རྫུན་གྱི་རིགས་སུ་གྱུར་པ་ད་ཚང་མ་ཅིག་རྨི་ལམ་ཡག་པོ་ཞིག་བཏང་བྱུང་། འདི་ཅིག་མ་འདྲ་ཅིག་ཡོད་ཟེར་ཡ་འདྲ་བོ་ཅིག་རྟགས་མཚན་མ་ཞེ་པོ་ཅིག་བྱུང་། འདི་ཞེ་པོ་ཅིག་ཡིན་ཟེར་ཡ་འདྲ་བོ། ད་དེ་འདྲ་ཡང་སྤྲུལ་སྐུ་རྫུན་མ་བཟོ་ཡ་ལ་དེ་འདྲ་མང་པོ་ཅིག་བཟོ་བསྡད་ཀྱི་རེད་བ། རྟགས་མཚན་མ་ཞེ་པོ་ཅིག་བྱུང་། རྨི་ལམ་ཡག་པོ་ཞེ་པོ་ཅིག་བཏང་བྱུང་ཟེར་ནས་དེ་ཡང་དེ་འདྲའི་ལབ་བསྡད་ཡ་དང་ལུང་བསྟན་རྒྱག་འོ་ད་དེ་ཚོ་ཚང་མ་རེད། མ་ཤེས་པ་ཤེས། མ་མཐོང་བ་མཐོང་། མ་རིག་པ་རིག་འོ་ད་ཟེར་དེ་འདྲ། ད་དེ་ཚོ་ཚང་མ་མི་ཆོས་བླ་མའི་རྫུན་ཟེར། ད་དེ་བསྟན་པ་ཉམས་ཡ་གི་ཏིག་ཏིག་ཆགས་སོང་རེད་བ། འོ་དེ་རེད། ད་དེ་ཚོ་དང་འགལ་སོང་ན་དེ་ནས་ད་ཕམ་པ་ཆགས་འགྲོ་གི་རེད་ཟེར། དེ་འདྲ་རྫུན་བཤད། ད་དེང་སང་དེ་འདྲ་རྫུན་བཤད་དེ་མང་ཐག་ཆོད་རེད་བ། མང་ཚོགས་ནི་དེ་ཚོ་ལ་ཞེ་པོ་ཅིག་དགའ་འགྲོ་རེད་བ། ད་གནད་འགག་མ་ཤེས། དེ་ཚོ་ནི་སོ་སོ་གི་ཁེ་ཕན་གྱི་ཆེད་དུ། ཡོང་འབབ་ཀྱི་ཆེད་དུ་དེ་ནས་མི་ཆོས་བླ་མའི་རྫུན་བཤད་དེ་གི་རེད་བ། དེ་འདི་ཟོག་པོ་དང་ཁྲམ་པ་དང་ད་ཟོག་རྒྱལ་དང་ཡོངས་རྫོགས་ཚང་མ་ད་དེ་གི་ཁེ་ཕན་གྱི་ཆེད་དུ་ཡོང་སོང་། ཁེ་ཕན་ཆེད་དུ་ཡོད་ཚད་བློས་བཏང་ནས། འོ་དེ་སྒོར་མོའི་ཆེད་དུ་སྡོམ་ཁྲིམས་ཚང་མ་བློས་བཏང་ནས། འོ་དེ་བྱུང་སོང་རེད་བ། དེ་རེད། ད་དེ་ད་ལྟ་འདི་འདྲ་གི་ཐོག་ནས་མར་འགྲེལ་བཤད་རྒྱབ་ཡོང་དུས་འདི་བ་བཤད་དེ་ཁ་ཤས་ཅིག་གིས་དེ་འདྲ་གསུངས་འདུག་དགེ་བཤེས་དེ་འདྲ་རེད། ཁ་ཤས་འོ་དེ་འདྲ་ང་ཚོ་སྐད་ཆ་བཤད་དུས་གྲྭ་བཙུན་གྱི་སྤྱིར་བཏང་གི་རྫུན་བཤད་ན་ཉེས་པ་ཡོད་མ་རེད། གྲྭ་པ་ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོ་འཇིག་རྟེན་གྱི་རྫུན་བཤད་སྟངས་འདྲ་བོ་དེ་འདྲ་རྫུན་བཤད་བསྡད་ན་ཉེས་པ་ཡོད་མ་རེད། དེ་གང་ཡིན་ཟེར་ན། དེ་ད་དུང་རང་བཞིན་གྱི་ཁ་ན་མ་ཐོ་བ་རེད་བ། ད་བཅས་པའི་ཁ་ན་མ་ཐོ་བ་མ་རེད་བ། བཅས་པའི་ཁ་ན་མ་ཐོ་བ་མི་ཆོས་བླ་མའི་རྫུན་པ། མི་ཆོས་བླ་མའི་རྫུན་བཤད་ན་ད་གྲྭ་བཙུན་དེ་ཚོ་སྡོམ་པ་ཉམས་འགྲོ་གི་རེད། དེ་མ་བཤད་ན། སྤྱིར་བཏང་རྫུན་བཤད་ན་ཉེས་པ་དེ་ཡོད་མ་རེད་ཟེར་དེ་འདྲའི་ལབ་མཁན་འདུག་ད་དཔེ་མི་སྲིད་པའི་ད་ནོར་འཁྲུལ་ཆེན་པོ་རེད་བ། དཔེ་མི་སྲིད་པའི་ནོར་འཁྲུལ་ཆེན་པོ་རེད་འདུག་ད་དེ་འདྲའི་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཅིག་པ་གི་གནད་དེ་ཧ་མ་གོ་བ་བྱས་ནས། འོ་ད་དེ་གི་འདུལ་བ་ལོག་པར་བཤད་སོང་བ་རེད་བ། ད་དེ་འདྲ་ཡིན་ན་དེ་ནས་རང་བཞིན་ཁ་ན་མ་ཐོ་བ་སྲོག་གཅོད་པ་ད་དེ་འདྲ་ཅིག་སྲོག་ཆགས་རེད། དེ་འདྲ་བསད་སོང་ན་ཉེས་པ་ཡོང་གི་མ་རེད་བ། དེ་ཁོ་རང་བཞིན་ཁ་ན་མ་ཐོ་བ་རེད་བ། བཅས་པའི་ཁ་ན་མ་ཐོ་བ་མ་རེད་བ། དེ་ནས་ད་བ་རྐུ་ཙག་གི་ཙག་གི་དེ་འདྲ་ག་ཚད་བརྒྱབ་སོང་ན་རེད་བ། རྐུ་བརྒྱབ་པ་བརྒྱབ་འགྲོ་གི་ཡོད་རེད་བ། ད་དེ་འདྲ་རྐུ་བརྒྱབ་སོང་ན་ཡང་ཉེས་པ་མེད་པར་ཆགས་འགྲོ་གི་རེད་བ། ད་དེ་ཁོ་རང་བཞིན་གྱི་ཁ་ན་མ་ཐོ་བ་རེད་མ་གཏོགས་བཅས་པའི་ཁ་ན་མ་ཐོ་བ་མ་ཡིན་པ་རེད་བ། ད་དེ་ཡིན་ན་མི་དགེ་བ་རིགས་ཚང་མ་བྱས་ན་དེ་སྡོམ་པ་ཉམས་འགྲོ་རྒྱུ་མེད་པ་རེད་བ། ད་དེ་ཆགས་འགྲོ་གི་རེད་བ། དེ་རྩ་བ་ནས་མ་རེད་བ། ད་དེ་ཚོ་འོ་དེ། བཅས་དང་རང་བཞིན་ཁ་ན་མ་ཐོ་གཅིག་གསུངས་འདུག་བ། འཇིག་རྟེན་མགོན་པོ་ད་དེ་གནད་འགག་ཆེན་པོ་རེད་འདུག་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དུས་ཁོ་འཇིག་རྟེན་རང་བཞིན་གྱི་ཁོ་རང་བྱུང་ཆོས་ཉིད་དང་འབྲེལ་བ་ཟེར་ན་འདྲ། དངོས་པོ་གནས་ལུགས་དང་འབྲེལ་བའི་ཆ་ནས་ཁོ་མི་དགེ་བའི་ཆ་བསྡད་པ། མི་དགེ་བ་བཅུ་ལྟ་བུ། ད་དེ་ཚོ་ཚང་མ་ཚང་མས་སྤང་བྱ་རེད་བ། སུས་སྤངས་ན་དེ་ལ་དགེ་མཚན་ཡོད་རེད་བ། འོ་ཅིག་རང་བཞིན་གྱི་དགེ་བ་ད་ཚོ་དགེ་བ་བཅུ་ལ་སོགས་པ་ད་དེ་ཚོ་སུས་བསྒྲུབས་ན་དགེ་མཚན་རེད་བ། མི་ཆོས་གཙང་མ་16་སུས་བསྒྲུབས་ན། ཆོས་དད་པ་ཡོད་རུང་མེད་རུང་སུས་བསྒྲུབས་ན་དགེ་བ་ཆགས་སོང་། དེ་དུས་དེང་སང་ཆོས་དང་མ་འདྲེས་པའི་གི་མི་ཆོས་ཀྱི་དགེ་བ་ཟེར་དེ་འདྲའི་མཚན་བཏགས་ནས་ད་ལྟ་འཇིག་རྟེན་ཡོངས་སྤེལ་འདུག་བ། འོ་དེ་ཆོས་ལ་དད་པ་ཡོད་རུང་མེད་རུང་ཚང་མས་དེ་བེད་སྤྱོད་བཏང་སོང་ན་འཇིག་རྟེན་བདེ་ཞིང་ལོ་ལེགས་ཏེ་འགྲོ་རྣམས་འཕེལ་ཞིང་ཆོས་འཕེལ་བདེ་ལེགས་ཐམས་ཅད་འགྲུབ་པ་ཏག་ཏག་ཡོད་དེ། འོ་ད་དེ་གི་ཁོ་རང་བཞིན་གྱི་གནས་ལུགས་དེ། རང་བཞིན་གྱི་གནས་ལུགས་དེ་གི་ཐོག་ནས་དེ་ནི་དགེ་མི་དགེ་གི་རྣམ་གཞག་དེ་གཏན་འཁེལ་བྱུང་། གཏན་འཁེལ་བྱུང་ནས་ཚང་མས་དེ་ལ་བརྩི་འཇོག་བྱས་སྲུང་བརྩི་ཞུ་བ་རོ། སྲུང་བརྩི་ཞུ་བའི་གི་རྨང་གཞིའི་ཐོག་ནས་ད་ལྟ་ཕྱི་རོལ་པའི་གི་དགེ་སྦྱོང་དེ་ཚོ་ཡིན་ན་རེད། མུ་སྟེགས་པ་གཞན་དག་ཡིན་ན་རེད། ནང་པ་སངས་རྒྱས་ཀྱི་སྟོན་པ་ཡིན་ན་རེད། ཚང་མ་གི་སྡོམ་ཁྲིམས་དེ་རང་བཞིན་གྱི་མི་དགེ་བ་དེ་རྨང་གཞི་གི་ཐོག་ནས་དེ་གཞིར་བཞག་གི་ཐོག་ནས་དེ་ལ་ད་དེ་རིགས་དེ་མ་ཤེས་ཟེར་མ་བཅས་པ་བྱས་བྱས་དུས་དེ་ནི་བཅས་པ་ཟེར། བཅས་པའི་གི་ཁ་ན་མ་ཐོ་བ་ཟེར། དེ་པ་ཁྲིམས་འདྲ་བོ་ཅིག་བཟོས་བྱས་དུས་དེ་ནི་བཅས་ཁྲིམས་ཟེར་ན་འདྲ། འདུལ་བའི་ཁྲིམས། ཚུལ་ཁྲིམས་ཁོ་བྱུང་སོང་རེད་བ། ད་དེ་གནད་འགག་དེ་མ་ཤེས་དུས་ད་འདུལ་བ་ལོག་པར་ཆད་སོང་བ་རེད། དེ་དུས་འཇིག་རྟེན་མགོན་པོ་བཅས་དང་རང་བཞིན་ཁ་ན་མ་ཐོ་གཅིག་པ་ཡིན་གསུངས་རེད། འོ་དེ་དུས་ད་དེ་དགེ་བའི་རིགས་དེ་སུས་བསྒྲུབས་ན་དགེ་བ། འོ་ཡ། མི་དགེ་བའི་རིགས་དེ་སུས་བསྒྲུབས་ན་མི་དགེ་བ་རེད། འོ་དེ་དགེ་བ་ཞེས་བྱ་བ་དེ་ཅིག་རབ་བྱུང་ང་དང་དེ་ཚོ་སྒྲུབ་དུས་ཅིག་དགེ་བ་ཆགས་འགྲོ་རྒྱུ་ཡོང་མཁན། ད་མི་ནག་ལ་སོགས་པ་དེ་ཚོ་དེ་བལྟས་ན་དེ་དགེ་བ་ཆགས་རྒྱུ་མེད་པ་དེ་འདྲ་ཡང་མ་རེད་བ། ད་ཉེས་པ་དེ་ཚོ་ཡིན་ན་ཡང་རབ་བྱུང་དང་དེ་ཚོ་བྱས་ན་དེ་ཉེས་པ་ཆགས་འགྲོ་བ། མི་སྐྱའམ་ཁྱིམ་པའི་རིགས་ཀྱིས་དེ་བྱས་ན་དེ་ཚོ་ཉེས་པར་མི་འགྱུར་བ་དེ་འདྲ་ཅིག་ཡོད་མ་རེད་བ། ཁོ་ཉེས་པ་རང་རེད་བ། སྡིག་པ་རེད་བ། འོ་དེ་ཧ་མ་གོ་བྱས་ནས་དེ་ནས་ཁྱིམ་པ་དེ་འདྲས་ཟེར་གི་རེད་བ། ད་ང་ཚོ་ཆང་འཐུང་ན་ལྡོག་གི་མ་རེད། སྐྱོན་གི་མ་རེད། ད་ཁྱེད་ཚོ་འཐུང་ན་ཉེས་པ་རེད་བ། བཀའ་ལོག་འགྲོ་གི་རེད་བ། འོ་དེ་འདྲས་ཟེར་དུ་དགོས་འདུག་བ། ད་དེ་ཚོ་ཧ་མ་གོ་རེད། སྡིག་པ་དང་ལྟུང་བ་ཐ་དད་མེད་ཅིང་གཅིག་པ་ཡིན་གསུངས་འདུག་འོ་རང་བཞིན་གྱི་སྡིག་གི་ཐོག་ནས་བྱས་ན་སྡིག་པ་ཆགས་བསྡད་རེད། དེ་ཚོ་ཚང་མ་སྡིག་པའི་ལས་རང་ལ་གནོད་པར་འགྱུར་བའི་གི་ལས་ལ་སྡིག་པ་ཟེར་གི་རེད་བ། ལྟུང་བ་ཟེར་ན་ད་སྡོམ་པ་ཁས་ལེན་བསྡད་པའི་དེ་ཚོ་རེད། དེ་ནི་ལྟུང་ཟེར་དུས་འོག་ནས་འོག་ནས་མར་ཟག་འགྲོ་བ། ཁས་ལེན་ལས་མར་ཟག་འགྲོ་བ། ད་ལྟ་སོ་སོ་ཡ་མི་ཆོས་ཀྱི་དགེ་བའི་གི་ཐོག་ནས་ད་དུང་ལྷ་ཆོས་དགེ་བ་གི་ཐོག་ནས་ཡར་གོང་ནས་འགྲོ་བ། དེ་ལས་མར་འོག་ཏུ་ལྟུང་འགྲོ་དུས་དེ་ནི་ལྟུང་བ་ཟེར་གི་རེད་བ། འོ་སྡིག་ལྟུང་ཐ་དད་མེད་ཅིང་གཅིག་པ་ཡིན་གསུངས་བཞག་པ། ད་དེ་ཚོ་གནད་འགག་དེ་ཚོ་ཡག་པོ་ཞིག་མ་ཤེས་ན་དེ་ནི་འདུལ་བ་ལོག་པར་ཆད་སོང་། ཡང་དེ་མ་ཚད་པའི་ཡང་རབ་ཏུ་བྱུང་བ་ངོས་ནས་བཤད་ན་ཡང་དེ་རང་བཞིན་གྱི་ཁ་ན་མ་ཐོ་བའི་སྟེང་དུ་བཅས་པའི་ཁ་ན་མ་ཐོ་བ་ཞིག་འཁྱེར་དགོས་ཀྱི་འདུག་ཉེས་འགལ་འདྲ་བོ་རེད་ཤག་ཟེར། ཉེས་ཚགས་འདྲ་བོ་ཅིག་དོ་བོ་འདྲ་བོ་ཉེས་ཁུར་འདྲ་བོ་རེད་ཤག་ཟེར། འདྲས་ཀྱི་གོ་བ་ལེན་མཁན་དང་། འོ་དེ་འདྲ་གི་སྦྱང་གི་བྱུང་སོང་པ་དེ་ཚོ་ད་འདུལ་བ་གི་གནད་འགག་དེ་རྒྱུན་ནས་མ་ཤེས་པ་རེད། དེ་དུས་ང་ཚོ་མ་ཤེས་པ་ཡིན་ན་འདུལ་བ་ཡུལ་དུས་དང་བསྟུན་སོང་པ་རེད། དེ་དུས་འདུལ་བ་གླེགས་བམ་དེ་འདྲ་ལ་གཟིགས་ན། དེ་ནས་སྡོམ་པའི་སྐབས་སུ། དེ་ནས་ད་རབ་ཏུ་བྱུང་བ་དེ་ཚོ་གི་ནོར་འཁྲུལ་རེ་རེ་ཡོང་དུས། འོ་དེ་ཁོ་འཇིག་རྟེན་པ་དེ་ཚོ་ཡང་སྐུར་བ་བཏབ་བྱས། འོ་ད་ཤཱཀྱའི་དགེ་སློང་གི་དགེ་ཕྲུག་དེ་ཚོ་ད་ནི་ཡག་པོ་ཁྱོན་བྱེད་ཀྱི་མི་འདུག་དེ་འདྲས་གསུངས་ཡོང་དུས་དེ་ལ་བརྟེན་ནས་ད་དེ་མ་ཤེས་གསུངས་ནས་བཅས་ཁྲིམས་བྱས་བཞག་པ་ཀྱང་རེད། གླེགས་བམ་ནས་བལྟས་པ་ཡིན་ན། འོ་དེ་གཞི་དེ་རང་བཞིན་གྱི་ཁ་ན་མ་ཐོ་བ་དང་འགལ་སོང་པར་བརྟེན་ནས་བཅས་པ་མཛད་བཞག་པ་དང་། འོ་དེ་ཆགས་བསྡད་འདུག་བ། དེ་ཡིན་དུས་ང་ཚོ་ཡུལ་དུས་མཐུན་པའི་ཐོག་ནས་འགྲེལ་བཤད་རྒྱབ་པ། ཡུལ་དུས་མཐུན་པའི་ཐོག་ནས་གོ་བ་ལེན་ཡ། འོ་གནས་ལུགས་གཅིག་གི་ཐོག་ནས་འགྲོ་དགོས་པ། འོ་ད་དེ་རེད། དེ་ཧ་གོ་བ་ཡིན་ན་དེ་ནི་འདུལ་བའི་གི་རྣམ་གཞག་དེ་ཚོ་རང་དབང་ཐོབ་དོན་གི་མ་གཏོགས་ད་འདུལ་བ་ལོག་པར་འགྲེལ་ནས་ན་ཐུགས་སུ་ཆེ་དེ་འགའ་མང་པོ་ཅིག་ཡོང་གི་འདུག་བ། འོ་དེ་ཨ་ནི་སྤྱིར་བཏང་རྫུན་བཤད་ན་ཉེས་པ་ཡོད་མ་རེད་ཟེར་འགྲོ། དེ་ཉེས་པ་ཡིན་ནས་ཁོ་མི་དགེ་བའི་ཁོངས་གཏོགས་བཞག་ནས། ཅིག་རྫུན་ཟེར་དུས་འཇིག་རྟེན་རང་བཞིན་གྱི་ཁོ་མི་དགེ་བ་ཆགས་ནས་སུ་ཡིན་ན་རྫུན་བཤད་མཁན་དེར་དགའ་གི་མ་རེད་བ། མི་རྫུན་མ་རེད། དེ་རྫུན་རྐྱལ་རེད། རྫུན་རྐྱལ་རེད། ད་རྫུན་མང་པོ་བཤད་དུས་རྫུན་རྐྱལ་རེད། ད་དེ་ཚོ་རྫུན་བཤད་གི་རེད་ཟེར་དུས་མ་གཏོགས་དེ་མི་ཡག་པོ་རེད་ཟེར། ཁོ་རྫུན་བཤད་ཤེས་གི་རེད་ཟེར་ཡ་འདྲ་བོ། མི་དེ་ཕོ་ཁྱོ་ག་རེད་ཟེར་དེ་ལབ་མཁན་མེད་པ། འཇིག་རྟེན་ཁོ་རའི་ནང་ལོགས་ལ་རྫུན་ཟེར་དུས་དེ་རང་གི་ཐོག་ནས་དེ་གྲྭ་བཙུན་རྫུན་བཤད་ན་དེ་བས་ཀྱང་སྡུག་གི་རེད་པ། ཁོ་གྲྭ་བཙུན་དེ་ཚོ་དཔེ་རྫུན་སྤངས་ནས་དྲང་པོ་བཤད་མཁན་ཡིན་ཟེར། ཁོ་ན་བཟའ་ཁོ་རེ་དྲང་པོ་བཤད་མཁན་གྱི་ན་བཟའ་གོན་བསྡད་རེད་བ། དྲང་སྲོང་གི་ན་བཟའ་དེ་གོན་བསྡད་རེད་བ། དེ་དེ་བས་ཀྱང་འགྲིག་མི་འདུག་བ། ད་ཁ་ཤས་བ་དེ་འདྲ་གསུངས་འདུག་ད་དེ་ཚོ་དངོས་གནས་འདུལ་བ་ལོག་པ་འདྲ་བོ་འདྲ་རེད་གསུངས་པ། ད་ཁ་ནི་ཁ་ཡོད་མ་རེད། ད་འདུལ་བ་འཛིན་པ་མང་པོ་ཅིག་གིས་བཅས་དང་རང་བཞིན་ཁ་ན་མ་ཐོ་བ་དེ་ཚོ་དཔེ་ཐ་དད་ཡིན་ཟེར་ཨུ་ཚུགས་ཞེ་པོ་ཞིག་བརྒྱབ་བསྡད་རེད་བ། འོ་དེ་རེད། དོན་ངོ་ཐོག་ཨུ་ཚུགས་རང་རེད་མ་གཏོགས་གནས་ལུགས་ལ་མ་བབ་ཐུབ་མ་རེད། ད་ག་ནང་བཞིན་ཆང་བཏུང་བ་དེ། འོ་དེ་ཆང་དེ་བག་མེད་པའི་གི་རྩ་བ། མྱོས་པར་འགྱུར་བའི་གི་རྩ་བ། འོ་དེ་ཡིན་དུས་དེ་ནས་ཆང་དེ་དགག་བྱ་བྱས་བཞག་འཇིག་རྟེན་པའི་རང་བཞིན་གྱི་ཐོག་ནས་ཆང་དེ་དགག་བྱ་ཆེན་པོ་རེད་བ། འོ་དེ་རེད། དེ་ཡིན་དུས་ད་རྩ་བ་བཞི་དང་ཆང་ལྔ་དེ་ད་འདུལ་ཁྲིམས་ཚང་མ་གི་རྨང་གཞིར་གྱུར་པ་རེད། འོ་རྩ་བ་བཞི་ཆང་ལྔ། ད་དེ་ནི་250་དེ་ལ་ཡང་ཡན་ལག་རིམ་པས་རིམ་པས་མར་ཞིབ་ཕྲ་བྱས་ནས་དེ་ལ་དེ་ལྡན་གྱི་ཐོག་ནས་མར་ཁྱེར་སོང་བ་རེད་བ། དོན་ངོ་ཐོག་འཇིག་རྟེན་མ་དད་པར་གྱུར་པ། མ་རབས་ཀྱི་ཕྱོགས་སུ་ལྷུང་སོང་བ་ཚང་མ་བཀག་བཞག་རེད་བ། འོ་དེ་ཡ་རབས་ཕྱོགས་སུ་གྱུར་པ་ཚང་མ་བསྒྲུབ་བྱ་རེད་བ། འོ་ད་འདི་ཚོ་གི་གནད་འགག་དེ་ཚོ་ཤེས་ན་དེ་ནས་མི་དགེ་བཅུ་སྤོང་ཚུལ་ཁྲིམས་ཀྱི་ཐོག་ནས་ཡར་ཡོང་བསྡད་པ་དེ་རྨང་གཞི་བྱས་བསྡད་པ། འོ་དེ་རང་བཞིན་གྱི་ཁོ་མི་དགེ་བ་ཅིག་ཡིན་པ་དེ་ཤེས་དགོས་ཀྱི་འདུག་བ། དེ་རང་བཞིན་གྱི་མི་དགེ་བ་ཡིན་པ་ཤེས་ན་ད་དེ་སངས་རྒྱས་ཀྱི་ཆེད་དུ་ཅིག་བཀག་ཆ་འདྲ་བ་བཟོས་བཞག་མ་ཡིན་པ། ཁོ་ཉེས་པ་ལ་ཉེས་པ་ཡིན་པ་གི་གནས་ལུགས་རྟོགས་ནས་ཉེས་པ་དེ་བཀག་ནས། དེ་བཀག་པའི་ཆེད་དུ་བཅས་པ་མཛད་བཞག་པ། འོ་ད་དེ་ཚོ་དེ་ཤུགས་ཀྱིས་མཁྱེན་ཡོང་ཡ་རེད། འོ་དེ་ཡིན་དུས་གནད་འགག་དེ་ཚོ་ཤེས་དགོས་ཡ་དེ་འདྲ་རེད་འདུག་ད་དེ་ནས་ང་ཚོ་ཅིག་འདུལ་བའི་ནང་ལོགས་ལོག་འཚོ་ལྔ་ཟེར་ཡ་འདྲ་བོ། ད་དེ་ཚོ་ཡིན་ན་ཡང་ཁོ་འཇིག་རྟེན་རང་བཞིན་གྱི་མི་དགེ་བ་ཡིན་དུས། འོ་དེ་གི་ཐོག་ནས་མར་བཀག་བཞག་རེད་བ། རབ་བྱུང་གི་འཚོ་བ་སྐྱེལ་དུས་འཚོ་བ་གཙང་མ་བཙལ་དགོས་རེད་བ། དེ་ང་ཚོས་རབ་བྱུང་གི་སྡོམ་ཁྲིམས་བཤད་ཡོང་དུས་འཕགས་ལམ་ཡན་ལག་བརྒྱད་ནང་ལ་ཡང་དག་པའི་འཚོ་བ་ཟེར་བ་དེ་འཚོ་བ་ཡང་དག་པ་ཞིག་ཁོ་ཟ་རྒྱུ་འཐུང་རྒྱུ་ཞེ་དྲག་མེད་ན་ཁོ་ཡང་དག་པ་ཞིག་བཟོས་བཞག་ན་བློ་བདེ་རེད་བ། ད་དེ་མ་གཏོགས་ཕྱུག་པོ་ཞེ་པོ་ཆགས་བསྡད་ན་ཁོ་ལོག་འཚོ་ལས་བྱུང་སོང་ན་དེ་སྡུག་པོ་ཞེ་པོ་རེད་བ། འོ་དེ་རེད། དེ་ལོག་འཚོ་ལྔ་གི་དང་པོ་དེ་ཚུལ་འཆོས་ཀྱི་ཐོག་ནས་འཚོ་བ་མ་སྐྱེལ་སོང་རེད་བ། མ་ཡིན་ཡིན་མདོག་ཀྱང་བྱས་ནས་གཙང་མ་ཡིན་མདོག་བསླབ་པ་ཡོད་མདོག་སྡོམ་པ་ཡོད་མདོག་མཁས་པ་ཡིན་མདོག་ཅིག་དཔེ་ཞེ་པོ་ཅིག་རྟོགས་ལྡན་ཡིན་མདོག་གྲུབ་ཐོབ་ཡིན་མདོག་འོ་ད་དེ་འདྲ་བྱས་ནས་ཅིག་བླ་མ་ཡིན་མདོག་ཡིན་མདོག་རྐྱང་རྐྱང་གི་ཐོག་ནས་ཚུལ་འཆོས་བྱས་ནས་ད་ང་ཚོ་ཚུལ་འཆོས་ཀྱི་ཐོག་ནས་འདི་མང་པོ་ཅིག་འགྲོ་བསྡད། འོ་ད་དེ་ཉེས་པ་ལྡོག་ཚོར་རོ། ད་དེ་འདྲ་བྱས་ན་མ་གཏོགས་ཡོང་འབབ་རག་མེད་པ་རེད། འོ་ད་ཡོང་འབབ་རག་པའི་ཆེད་དུ་ད་དེ་འདྲ་མང་པོ་ཅིག་བྱས་ནས་འགྲོ་ནས་དེ་ནས་མགོ་སྐོར་བཏང་ནས་མགོ་སྐོར་རང་བཞིན་ཆེན་པོ་རེད་བ། ལོག་འཚོ་ལྔ་དེ་ཚོ་དེ་འདྲ། ད་དེ་ནས་ཅིག་གཉིས་པ་དེ་ཁ་གསག་ཟེར། ད་ཁ་གསག་ཟེར་ནས་དེ་ནས་ཡང་ཅིག་སྦྱིན་བདག་རེད་ཕྱུག་པོ་རེད། ད་དེ་ཚོ་རྒྱུད་པ་དེ་ཚོ་ལ་དཔེ་ལས་བཤད་དང་མ་བཤད་བཤད་ནས་ད་ཁྱོད་དཔེ་བཀའ་དྲིན་ཆེན་པོ་ཡིན། སྔོན་ཆད་ཞེ་པོ་བྱས་བྱུང་། ད་དཔེ་བསྟན་པའི་སྦྱིན་བདག་ཡིན་ཡང་ད་དཔེ་དྲིན་ཅན་ཡིན་ཟེར་དཔེ་ལས་བཤད་དང་མ་བཤད་བཤད་ནས་ད་དེ་འདྲ་བྱས་ནས་ཚུར་ཡོང་འབབ་རག་ཐབས་བྱེད་ཅིག་སྒོར་མོ་རག་ཐབས་བྱེད་ཅིག་ད་དེ་དཔེ་དེ་སྦྱིན་བདག་ལྷ་གསོལ་གསོལ་བྱེད་ཟེར་བ་ད་དེ་རེད་བ། འོ་ད་དེ་འདྲ་བྱས་ཏེ་ཁོ་དེ་མ་རབས་ཀྱི་བྱ་བ་རེད་བ། དོན་ངོ་བྱས་ན་མིང་དེ་ཅིག་ད་བསྟན་པ་དང་དགོན་པ་ཟེར་ཁྱེར་དེ་རེད་བ། དེ་ནས་གཞོགས་སློང་ཟེར་ཡང་གསུམ་པ་དེ་གཞོགས་སློང་ཟེར་དུས་ད་གཞོགས་ནས་ཚུར་ཁྱེར་གྱི་མདོག་མདོག་བྱས་དེ་རེད་བ། འོ་ད་ང་ཚོ་གཅིག་གཅིག་གཅིག་དེ་བྱེད་དགོས་ཀྱི་འདུག་ཞེས་ད་དེ་ཁྱོད་ནི་དཀའ་ངལ་ཞེ་པོ་འཕྲད་སོང་། ད་དེ་ནས་ཁོས་ཅིག་ལབ་ཡོད། ད་ཁོས་དཔེ་དེ་བྱས་ང་དཔེ་མི་སྲིད་དཔེ་ཕན་ཐོགས་བྱུང་ཟེར་ལབ་ནས་ད་གཞན་དག་དེ་ཚོ་ཞེ་པོ་ཅིག་ཞལ་འདེབས་བརྒྱབ་བྱུང་ཟེར་རོགས་པ་བྱས་བྱུང་ཟེར་ལབ་ནས་ད་དེ་ཁྱོད་ཡ་བྱེད་ཤོག་ཨ་མདོག་མདོག་རེད་བ། ད་དེ་ཁོས་མ་བྱས་ན་དེ་སེམས་ཁ་སྐྱེངས་པོ་ཞེ་པོ་ཆགས་འགྲོ་རེད་བ། འོ་ད་དེ་འདྲ་བྱས་ནས་ད་དེ་དེ་བྱེད་དགོས་རེད། ད་དེ་ཡིན་དུས་སྦྱིན་བདག་མིང་དེ་ཚོ་མར་ཁྱབ་བསྒྲགས་བྱས་ནས་གཅིག་གིས་ཁྲི་1་ཕུལ་བྱུང་། གཅིག་གིས་1000་ཕུལ། གཅིག་གིས་100་ཕུལ་སོང་ལབ་དུས་དེ་ནས་འདི་ངོ་ཚ་ནས་ཡང་དངུལ་ཁ་གསབ་བརྒྱབ་ནས་སྐྱེལ་དགོས། ད་དེ་ཚོ་ཚང་མ་འདི་ཁོངས་གཏོགས་འདྲ་བོ་འགྲོ་བསྡད་ཀྱི་རེད་བ། དེ་འདྲ་རེད། ད་ཡང་ཁ་ཤས་ནི་ཕར་ཐོབ་སྦྱིན་བྱས་ནས་ཡང་དེ་ལོག་འཚོ་བྱས་ནས་དབང་ཡོད་བཏང་ཞིང་གི་མི་ནི་ཁྱེར་ཤོག་ད་ལབ་དབང་ཆ་བེད་སྤྱོད་བཏང་ཡ། འོ་ད་ཁྱེད་རས་དེ་ཚིག་མ་བྱས་ན་དེ་རྗེས་མ་ང་ཚོ་འོ་ད་དེ་མཆོད་ཡོན་སྦྱིན་བདག་འབྲེལ་བ་མེད་ད། འོ་ཡ་དེ་ནས་ང་ཚོ་བཀའ་བསྒོ་རིམ་སྒྲུབ་ཀྱི་མེད་ད། འོ་ཅིག་སྐྱབས་འཇུག་གནང་གི་མེད་ད་ཟེར་ད་ལབ་ནས། ད་དེ་འདྲའི་དབང་ཡོད་བཏང་ནས་ཀྱི་དེ་ཚོ་མང་པོ་ཡོད་རེད་བ། ད་དེ་འདྲ་བྱས་དེ་ནས་ཡིན་མིན་ཟེར་ས་མེད་པ་ཁོ་མ་ཕུལ་ཀ་མེད་ཐུག་བྱས་བ། ད་ལྟ་ཅིག་མ་བྱས་ནས་རྗེས་མ་ཁྱོན་ནས་དེ་ཡོང་ས་མ་རེད་བསམ་ནས་ད་དེ་འདྲ་རེད་བ། ད་དེ་འདྲའི་ཐོག་ནས་ཡང་དེ་འཚོ་བ་སྐྱེལ་ཡ་ཐབས་ཀྱིས་བཏང་སྟེ། ད་ལྔ་པ་དེ་གཉིས་པས་གཉིས་པ་འཚོལ་བ་རེད་བ། དཔལ་འབྱོར་གྱིས་དཔལ་འབྱོར་འཚོལ་ནས་ད་ཆུང་ཆུང་ཅིག་ཕར་སྤྲད་ནས་དོ་ཨ་ཞན་ལམ་འདྲ་བོ་ད་འདི་ཁ་ཁ་ར་མེད། ད་འདི་དཔེ་ཞེ་པོ་ཅིག་གྲུབ་བཞག་ཡོད། ད་འདི་ཅིག་བྱས་ན་ད་ཡོད་ཟེར་ལབ་ནས་དེ་ནས་ཚུར་ཆེན་པོ་ཅིག་ཡོང་ཡ་ཐབས་ཤེས་བྱས། ད་དེ་ལས་དེ་ག་རེད་བ། ད་དེང་སང་དེ་འདྲ་ཤུགས་ཆེན་པོ་ཞེ་པོ་ལས་ཀྱི་རེད་བ། གཅིག་གཅིག་ཡིན་འགྲོ་ང་ཡིན་སྲུང་འཁོར་ཡིན་དུ་བ་ཡིན། ད་འདི་ཉན་མེད་ཟེར་ལབ་ནས་ཁ་བྱང་རྫིག་ཐག་ཆོད་དེ་ཚོ་བཏགས་ནས་ཤོབ་ཡག་ཐག་ཆོད་དེ་འདྲ་བཟོས་ནས། འོ་ད་དེ་དེ་བྱེད་དེ་ག་རེད་བ། ཚོང་ལས་རྐྱང་བྱས་བྱས་ཏེ་རྗེ་བཙུན་རིན་པོ་ཆེས་གསུངས་པ་རེད། རྗེ་བཙུན་མི་ལས་དགོས་པ་བརྒྱ་བཤིག་སྟོང་འགུག་བརྒྱ་ཕར་བཤིག་སྟོང་ཕྲག་ཅིག་ཚུར་བཀུག་ནས། འོ་ད་དེ་ཚོ་ཚང་མ་འོ་དེ་ལོག་འཚོ་རེད་བ། ལོག་པའི་གི་འཚོ་བ་བསྐྱལ་ནས་ད་དེ་དགོན་པ་མང་པོ་སྟོབས་ཤུགས་ཆེན་པོ་ཆགས་ཏེ་ལོག་འཚོར་བརྟེན་ནས་སྟོབས་ཤུགས་ཆེན་པོ་ཆགས་ནས་དཔལ་འབྱོར་རྫིག་པོ་ཆགས་ནས། འོ་དེ་འདྲ་ཡོང་འགྲོ་གི་འདུག་བ། ད་འདི་ཚོ་དེ་ད་དེ་འདྲ་འཚོ་བ་སྐྱེལ་ཐབས་དེ་འཇིག་རྟེན་ཁོ་རའི་ངོས་ནས་བྱས་ན་དེ་དཔེ་མ་རབས་རེད་བ། དེ་གཡོ་དང་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་བྱེད་སྟངས་རེད་བ། ཁྲམ་པའི་ལས་ཀ་བྱེད་སྟངས་རེད་བ། དེ་ཚོ་དེ་འཇིག་རྟེན་རང་བཞིན་གྱིས་མི་དགེ་བ་རེད་འདུག་བ། དེ་འོ་དེ་ད་དེ་ཁོངས་སུ་གཏོགས་བསྡད་འདུག་བ། འོ་དེ་ཡིན་དུས་ང་ཚོ་འདུལ་ཁྲིམས་དེ་ཚོ་ཚང་མ་འཇིག་རྟེན་རང་བཞིན་གྱིས་མི་དགེ་བ་དེ་ལ་མར་དགག་བྱ་བྱས་ནས་དཔྱད་པ་བཏང་ནས་འོ་དེ་གསུངས་བཞག་རེད་བ། ད་དེ་ནས་དེ་རེད། ད་དེ་མ་ཟད་པའི་ང་ཚོ་འདུལ་བ་འགྲེལ་པ་རྒྱབ་ཡོང་དུས། འདུལ་བའི་སྐབས་སུ་ད་སྤོང་བདུན་སྐོར་དུ་བཅས་པ་རེད། ལུས་ཀྱི་མི་དགེ་གསུམ་ངག་གི་མི་དགེ་བཞི་དེ་སྤོང་དགོས་མ་གཏོགས་ཡིད་ཀྱི་སྡོམ་པ་གསུམ་དེ་སྤོང་དགོས་མ་རེད་ཟེར་བ། ད་དེ་འདི་གའི་རྒྱབ་སྟེང་གི་ཡོད་རེད་བ། ཡང་འདུལ་བ་ལོག་སྤྱད་བྱས་ནས་ད་འདུལ་བ་གི་ལོག་སྤྱད་བྱས་ནས་དེ་ནས་ཡང་སྡུག་པོ་ཞེ་པོ་ཆགས་སོང་རེད་བ། ནང་པ་སངས་རྒྱས་ཁོང་གི་གཞུང་དེ་མར་ཅིག་གསུངས་ཡོང་དུས། སྡོམ་ཚིག་བཤད་ཡོང་དུས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་ལ་སེམས་ཡོངས་སུ་འདུལ་ཟེར་ཡ་དེ་རྩ་ལྟུང་གསུམ་པ་དེ་ལ་བཞག་ཡོང་དུས། དེ་ནས་འདུལ་བའི་ནང་ལོགས་ལ་བཤད་ཡོང་དུས་གཙོ་བོ་སེམས་དུལ་བར་བྱ་བ་རྐྱང་གསུངས་རེད་བ། སེམས་དུལ་བྱ་བ་དེ་གསུངས་རེད། དེ་ནས་དུག་གསུམ་སྤང་དགོས་རེད་ཟེར། ད་འདུལ་བའི་ཁ་གཏད་བྱ་ས་དུག་གསུམ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤང་དགོས་དུས་ད་དེ་ཡིད་ཀྱི་གསུམ་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་དེ་རེད་བ། འོ་ད་དེ་གསུམ་དེ་སྤོང་དགོས་ཀྱི་རེད་བ། དེ་ཡིན་དུས་འཇིག་རྟེན་མགོན་པོས་གསུངས་པ་རེད། ཡིད་ཀྱི་རྣམ་པ་གསུམ་དེ་གཙོ་བོར་སྤོང་དགོས་རེད་ད། ལུས་ངག་གི་དེ་སྤང་བྱ་དེ་ཚོ་རེད། ཡིད་ཀྱི་རྣམ་གསུམ་དེ་གཙོ་བོ་སྤངས་སོང་ན་དེ་ལུས་ངག་དེ་ཚོ་ཤུགས་ཀྱིས་མར་སྤོང་ཐུབ་འགྲོ་གི་རེད། ད་ཡིད་ལ་རྦད་དེ་འདོད་ཆགས་བྱས་ནས་འདོད་རྔམ་བྱས་ནས་ཕ་རོལ་གྱི་ད་ཅིག་ཡུལ་དང་དེ་ཚོ་ལ་རེད་བ། ཅིག་ཕྱི་ནང་སྣོད་བཅུད་ལ་སོགས་པ། ད་དེ་ཚོ་ཚང་མ་ལ་འདོད་རྔམ་ཅིག་ཕྱིན་སོང་ན་དེ་ནས་ཡོད་ཚད་རང་ལ་དགོས་བསྡད་ཀྱི་རེད་བ། དེ་དབང་དུ་སོང་དུས་ཉེས་པ་ཆེན་པོ་ཞེ་པོ་ཅིག་ཆགས་ནས་བརྣབ་སེམས་ལ་བརྟེན་ནས་རྙོག་དྲ་མང་པོ་ཅིག་ད་ཡོང་བསྡད་རེད་བ། དེ་སྤང་དགོས་རེད་ཟེར་ནས་ཞེ་སྡང་ལ་བརྟེན་ནས་ད་བཤད་མ་དགོས་རེད་བ། ཉེས་པ་ཆེ་ཐག་ཆོད་ཅིག་ཡོང་བསྡད་ཀྱི་རེད་བ། ཞེ་སྡང་གི་དམག་འཁྲུག་ལ་སོགས་པ་བསད་བཅད་གཏུབ། ད་ལུང་པ་ཁ་ཤས་ལ་རྟག་པར་བསད་བསད་གཏུབ་གཏུབ་པ་བསྡད་དེ་དགོས་རེད། ཕྱོགས་གཅིག་ལ་མ་ཎི་འཁོར་ལོ་བསྐོར་ནས་ཕར་ཆོས་བྱས་ནས་དཔེ་ཕྱག་འཚལ་སྐོར་ར་བསྐོར་ནས་བྱས་ནས་དཔེ་ཆོས་པ་རང་ཡིན་པའི་བསམ་རེད། ཕྱོགས་གཅིག་ལ་ལམ་སང་རི་མ་རི་གྲི་རྒྱབ་བསད་གཏུབ་བྱས། ད་དེང་སང་བོད་ཀྱི་ལུང་པ་མང་པོ་ཞིག་ལ་ད་དུང་དེ་ཀླ་ཀློ་གི་སྤྱོད་པ་དེ་རེད་རེད་བ། ད་ཚོ་ཞེ་སྡང་གི་རྗེས་སུ་སོང་བ་རེད་བ། ཕ་རོལ་གནོད་ཅིང་འཚེ་བའི་བྱ་བ་རྐྱང་རྐྱང་ལ། འོ་དེ་སོང་དེ་རེད། དེ་ནས་རང་རྒྱུད་ལ་ཞེ་སྡང་སྐྱེས་པ་ཙམ་གྱིས་ཁོ་མི་འདོད་པ་ཚང་མ་སྐྱེ་ཡོང་བ། དེང་སང་ན་ཚ་འདྲ་བོ་མང་ཆེ་ཅིག་ཞེ་སྡང་ལ་བརྟེན་ནས་བྱུང་སོང་། ཞེ་སྡང་སྐྱེས་ནས་བརྟེན་ན་དེ་ནས་ལུས་ཁམས་ལ་འཁྲུག་འགྲོ་ཡ། སེམས་ནད་སྙིང་ནད། ད་ན་ཚ་མང་པོ་ཅིག་ཞེ་སྡང་ལ་བརྟེན་ནས་བྱུང་སོང་བ་དེ་རེད་འདུག་བ། ཚེ་ཐུང་བར་བྱེད་པ་མང་པོ་ཅིག་ཞེ་སྡང་དང་འབྲེལ། དེ་ཞེ་སྡང་དེ་ལུས་སེམས་ཚང་མ་ལ་གནོད་འཚེ་ཆེན་པོ་རེད་འདུག་བ། དེ་གཏི་མུག་ནི་བཤད་མ་དགོས་རེད། ད་དཔེ་གནད་འགག་ཚང་མ་མི་ཤེས་ནས་ཆོས་ལ་དད་པ་ཡོད་ན་ཡང་རྨོངས་དད་རྐྱང་རྐྱང་བྱས་ནས་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག། འོ་ད་ལྷ་བ་དང་མོ་བ་དང་འདས་ལོག་དང་དེ་ནས་གྲུབ་ཐོབ་དང་གཏེར་སྟོན་དང་འོ་ད་དེ་ནས་རྫོགས་རྒྱུ་རྐྱང་རྐྱང་ལ་གཏུགས་ནས་འགྲོ་དུ་དགོས་མཁན། མགོ་སྐོར་མཁན་རྐྱང་རྐྱང་ལ་གཏུགས་ནས་འགྲོ་དུ་དགོས་མཁན་ད་ང་ཚོ་ལུང་པ་ནང་མང་པོ་འདུག་བ། འོ་དེ་དངོས་གནས་ཀྱི་ཆོས་བཤད་མཁན་དངོས་གནས་ཀྱི་ཡང་དག་པའི་བླ་མ་ཅིག་རྦད་དེ་འདོད་ཆུང་ཆོག་ཤེས་བྱས་བསྡད་མཁན་དགེ་སློང་རིན་པོ་ཆེ་ལྟ་བུ། སྒོར་མོ་གཅིག་མི་གཅིག་དེ་ཚོ་ལ་དཔེ་ཡི་རྣ་བ་ཁུར་མི་གཏོང་མཁན་དང་དཔེ་འདོད་རྔམ་ཅན་དེ་ཚོར་ཅིག་ཕུལ་དང་མི་ཕུལ་འབྲེལ་བ་ལྟ་གི་ཡོད་ཟེར་ལབ་ནས་འོ་ད་དེ་འདྲ་བྱས་ནས་སྒོར་མོ་ཡོད་ཚད་ཐག་བཅད་བསྡད་པའི་སོང་ཙང་ཚང་མ་ད་རྨོངས་སོང་ནས་གནས་ལུགས་མ་ཤེས་ནས་འོ་དེ་རེད། དེ་ཡིན་དུས་ད་ལྟ་འདི་ནས་མར་འགྲེལ་བཤད་རྒྱབ་ཡ་དེ་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱབ་པ་ད། འོ་དེ་རྨོངས་དད་ཀྱི་རྗེས་སུ་འགྲོ་རྒྱུ་མི་འདུག་ཟེར། དེ་ནི་ཆོས་ལུགས་ཀྱི་རྣམ་པའི་ཆ་ནས་འགྲོ་རྒྱུ་མི་འདུག་གཙོ་བོ་ནང་པ་སངས་རྒྱས་ཆོས་ལུགས་དེ་ལུས་སེམས་བསྒྱུར་བཅོས་བྱེད་ཡ་མི་ཡག་པོ་ཅིག་གསོ་སྐྱོང་བྱེད་ཡ་ཡིན་དུས། དེ་གི་གནད་འགག་དེ་ཤེས་དགོས་ཀྱི་འདུག་བླ་མ་ཡིན་ན་འདྲ། ད་དགེ་བའི་བཤེས་གཉེན་གྱི་མིང་འཁུར་མཁན་གྱི་ཚང་མས་ཡང་མང་ཚོགས་ལ་མར་ལུས་ངག་ཡིད་གསུམ་ཀུན་སྤྱོད་དེ་ཚོ་ཡར་བཏང་ཡ་མི་དགེ་བ་བཅུ་སྤང་ཡ་དགེ་བ་བཅུ་སྒྲུབ་ཡ་གི་ད་དེ་གི་རྨང་གཞི་གི་ཐོག་ནས་སློབ་གསོ་བརྒྱབ། མང་ཚོགས་ཀྱིས་ནང་པ་སངས་རྒྱས་ཀྱི་བསྟན་པ་ཞེས་བྱ་བ་དེ་ད་མི་དགེ་བཅུ་སྤོང་ཡ་དང་དགེ་བ་བཅུ་སྒྲུབ་ཡ་མི་ཆོས་གཙང་མ་16་གི་ད་བསླབ་བྱ་དེ་ལག་ལེན་བྱེད་ཡ་ད་དེ་ཡིན་པ། ནང་པ་སངས་རྒྱས་ཀྱི་བསྟན་པའི་གི་སྙིང་དོན་དེ། དེ་སོ་སོ་གི་རྒྱུན་དུ་གི་ཆུ་ཚོད་24་ཡིན་ན་འདྲ། ད་དེ་འདྲ་ཅིག་གི་ནང་རྒྱུན་འཁྱོངས་ཐུབ་ན་ཁྱིམ་ཚང་ལ་བདེ་སྐྱིད། གྲོང་ཚོ་ལ་བདེ་སྐྱིད། ཚང་མ་བདེ་སྐྱིད་ཆགས་འགྲོ་གི་རེད་བ། དཔེ་ཞི་བདེ་ལྷིང་འཇགས། དེ་མ་གཏོགས་ཅིག་གི་དཔལ་འབྱོར་ཡར་རྒྱས་ག་ཚོད་ཕྱིན་ན་གྲོང་པ་ཕན་ཚུན་ཕ་མ་སྤུན་མཆེད་ཚང་མ་ཕྲག་དོག་རྐྱང་རྐྱང་འགྲན་རྩོད་རྐྱང་རྐྱང་ཕན་ཚུན་ལ་དཔེ་དེ་དོགས་པ་རྐྱང་རྐྱང་ཆགས་སོང་ན་དེ་ནས་ད་སྐྱིད་པོ་མེད་པ་རེད་བ། ག་ཚོད་ཕྱི་ཚུལ་སྐྱིད་པོ་ཡོད་མདོག་ཁ་པོ་ག་ཚོད་མུག་ག་ཚོད་བཟོས་བཞག་ན་དོན་ངོ་ཐོག་སྐྱིད་པོ་ཁྱོན་ནས་མེད་པ་ཟེར་ནོ་བ། ད་དེ་ཀོ་བླང་དོར་ནོར་སོང་བ་གཏི་མུག་གི་དབང་དུ་སོང་བ། འོ་ད་དེ་འདྲས་རེད་འདུག་དེ་ཡིན་དུས་ད་དེ་ཚོ་གི་གནད་འགག་ཤེས་དགོས་འདུག་ཟེར་བ། ད་དེའི་ཐོག་ནས་མར་འོ་ཅིག་གང་ཐུབ་ཐུབ་ཀྱིས་འགྲེལ་བཤད་ཞུ་བའི་ཁུལ་ཡིན།